ང་བྱང་ཐང་ཧང་ལི་ཡུལ་ནས་ཡིན། ང་རང་བོད་སྔོན་མ་སྟོད་མངའ་རིས་ཀྱི་རེད། ངའི་པ་ཕ་མ་ནི། ཨ་ནི་ང་རང་དེ་ད་ལྟ་ན་ཅང་ཧང་ལི་ལ་བསྡད་ཀྱི་ཡོད། དེ་ངའི་ཅ་ལག་རྙིང་པ་དེ་འདྲ་གཅིག་གཉིས་ཤིག་སྤྲད་ཡོད། ད་དེ་ནས་དང་པོ་དེ་ཡོབ་ཆ་ཅིག་ཡོད། འདི་བོད་རང་གི་རེད། འདི་སོག་པོ་གི་ལུང་པ་གི་རེད། ད་ང་རང་རྩིས་རྒྱག་ན་ནི་དེ་ག་ཅག་སྔོན་མ་ང་རང་པ་ཕ་མ་གི་ཐོག་ལ་ཡོད་ཀྱོག་ཅ་ལག་ཡིན། འདི་ངས་དེ་རིང་ཡར་ཕུལ་ཡིན། སྔོན་མ་འདི་བོད་ལ་ནི་རྟ་ལ་ཞོན་ཡག་གི་དེ་འདི་ག་ཅག་རྐང་པ་བཞག་ཡག་གི་འདི་ལས་ཀ་བྱེད་དགོས་རེད། དང་པོ་འདི་བྱས་པ། ཨ་ནི་གཉིས་པ་འདི་ལ་ནི་ཨ་ནི་ཨ་མ་ཐུར་མ་ཆུང་ཆུང་ཡོད། འདི་ཡིན་ཡ་མོ་ཐུར་རེད། ག་ཅག་སྤུ་གུ་ཆུང་ཆུང་ལ་འདི་པ་ཝ་སྤྲད་ཡ་རེད། འདི་ཆེ་དེ་ཆུང་བ་ནི་ཨ་ནི་འདི་སྨན་ཟ་ཡ་རེད། སྨན་ཐུར། ཨོ་དེ་འདྲ་སོང་ཙང་འདི་ཡང་ང་རང་ངའི་པ་ཕ་མ་ཐོག་ལ་བཞག་ཀྱོག་ཡིན། ངས་ནི་དེ་དེ་ད་མི་ཐོག་ནི་གང་གཅིག་གཉིས་འགྲོ་དགོས་ཀྱི་རེད། ངས་ཞེ་དྲག་ཧ་གོ་མེད་རོ། འདི་བྱས་ཨ་ནི་ཇ་བླུག་ཡའི་སྐྱོགས་གཉིས་ཡོད། དེ་སྐྱོགས་ཆེ་གཅིག་དང་ཆུང་བ་གཉིས་ཡོད། འདི་ནི་བོད་ནང་ནས་ཇ་བླུག་ཡ་གི་བེད་སྤྱོད་གཏོང་དགོས་རེད། འདི་རག་རེད་དེ། ཆེ་དེ་ནས་འདི་ཆེ་དེ་ག་ནས་ཆེ་དེ་ཐུག་པ་བླུག་ཡ་བྱས། ཆུང་བ་དེ་ཇ་བླུག་ཡ་རེད། འོ་ད་འདི་ཅ་ལག་གསུམ་ཡར་ཕར་ཕུལ་ཡ་ཡིན།